བོད་རྒྱལ་ལོ་2148ལོའི་བོད་ཟླ་དང་པོའི་ཚེས་1ཉིན་ཨ་རིའི་ཕྱི་སྲིད་ལྷན་ཁང་གིས་དྲ་རྒྱའི་བརྒྱུད་ནས་ལོ་གསར་སྲུང་བརྩི་ཞུས་པའི་སྐབས་ལ། ཕྱི་སྲིད་ལྷན་ཁང་གི་ལོ་གསར་གོ་སྒྲིག་བྱེད་མཁན་Scott Busby ཡིས། ལོ་གསར་བཀྲ་ཤིས་བདེ་ལེགས། དྲ་ལམ་གྱི་ལོ་གསར་སྲུང་བརྩིའི་ཐོག་ལ་ཨ་རིའི་ཕྱི་སྲིད་དྲུང་ཆེ་Antony Blinken གྱིས། On behalf of the United States, it's my pleasure to offer my warmest wishes to all those in the Himalayan region and around the world. ཨ་མི་རི་ཀ་ཚབ་ཞུས་ཏེ་ངས་དགའ་སྤྲོའི་ངང་ལོ་གསར་སྲུང་བརྩི་ཞུ་མཁན་ཧི་མ་ལ་ཡའི་རྒྱུད་ཀྱི་མི་མང་རྣམས་དང་། འཛམ་གླིང་ཡོངས་ལ་སྲུང་བརྩི་ཞུ་མཁན་ལ་འཚམས་འདྲི་ཞུ་གི་ཡིན། བོད་ཀྱི་རིག་གཞུང་ནི་ལོ་ངོ་སྟོང་ཕྲག་གཉིས་ལྷག་ལ་དར་ཁྱབ་བྱུང་ཡོད། བྷའི་ཌེན་འཛིན་སྐྱོང་གི་སྐད་ཡིག་དང་ཆོས་ལུགས། རིག་གཞུང་གི་གཅེས་ནོར་དེ་མི་ཉམས་རྒྱུན་འཛིན་དང་སྲུང་སྐྱོབ། བརྩི་མཐོང་ཞུ་རྒྱུ་གཏན་འཁེལ་བྱས་ཡོད། དེ་རིང་གི་སྲུང་བརྩི་འདི་ལྟ་བུ་བརྒྱུད། ཁྱེད་རང་གི་སྲོལ་རྒྱུན་ཕྱུག་པོ་དེ་གསོན་པོ་གནས་ཡོད། དེ་ཡང་བོད་གཅིག་པུ་མ་ཡིན་པར་འཛམ་བུ་གླིང་ཡོངས་ལ་ཁྱབ་ཡོད། ཁྱེད་ཀྱི་སྲོལ་རྒྱུན་རིག་གཞུང་ནི་ལོ་ངོ་བརྒྱ་ཕྲག་མང་པོ་མཚོན་པ་ལྟར་བྱམས་པ་དང་སྙིང་རྗེ། དྲང་བདེན། ཞི་བདེ་སོགས་མཚོན་གྱི་ཡོད། ང་ཚོས་ལོ་གསར་དང་དུས་ཆེན་མང་པོ་མཉམ་དུ་སྲུང་བརྩི་ཞུ་རྩིས་ཡོད་ཅེས་གསུངས་སོང་། And on many other occasions for years to come. Thank you. འདི་ནི་ཨ་མི་རི་ཀའི་སྲིད་འཛིན་ཇོ་བྷའི་ཌེན་འཛིན་སྐྱོང་འགོ་བཙུགས་ནས་ཉི་མ་24ཕྱིན་པའི་མཚམས་འདིར་བོད་ཀྱི་ལོ་གསར་སྲུང་བརྩི་ཞུས་པ་ཆགས་ཡོད་ལ། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་བར་བརྒལ་འགན་འཛིན་གཞོན་པས་བོད་ཀྱི་ལོ་གསར་སྲུང་བརྩི་ཞུ་སྲོལ་སྐོར་ལ་དབྱིན་སྐད་ཐོག་འགྲེལ་བཤད་གནང་བ་དང་། ཨ་རིའི་མངའ་སྡེ་འདྲ་མིན་ནང་གནས་སྡོད་བྱེད་མཁན་བོད་མི་རྒན་གཞོན་མང་པོས་འཚམས་འདྲི་དང་སྨོན་ལམ་བཏབ་འདུག། གནམ་ལོ་གསར་ཚེས་ལ་བཀྲ་ཤིས་བདེ་ལེགས་ཞུ། This is a very special day in the life of Tibetans. Losar, their New Year's, is བོད་ཀྱི་ལོ་གསར་ནི་བོད་མི་རྣམས་ལ་མཚོན་ན་ཉིན་མོ་དམིགས་བསལ་ཅན་ཞིག་ཆགས་ཡོད། ཁ་དང་རྣམ་པ་ཙམ་མ་ཡིན་པར་འགྲོ་བ་མི་དང་ནང་པ་ཞིག་ཡིན་པའི་ཆ་ནས་ཤེས་རབ་དང་སྙིང་རྗེ་ཕྱུག་ཏུ་གཏོང་བའི་ཁས་ལེན་དམ་བཅའ་ཞིག་མཚོན་གྱི་ཡོད་ལ། བོད་རིགས་སྤུན་ཟླ་རྣམས་རྒྱལ་ཁབ་ཤོར་བའི་གོད་ཆག་དང་གཤིས་བཟང་གི་ཁྱད་ཆོས་གླེང་བ་དང་། དེ་སྔོན་ཨ་རིའི་སྲིད་འཛིན་གོང་མས་གོང་ས་མཆོག་ལ་གྲོས་ཚོགས་ལ་སྣེ་ལེན་ཞུས་པ་རྣམས་དྲན་གསོ་བཏང་སྟེ་བོད་མི་རྣམས་ལ་རོགས་པ་བྱེད་དགོས་ཀྱི་རེད་ཅེས་གསུངས་སོང་། The passage of Tibetan Policy and Support Act of 2020 2020ལོར་ཨ་མི་རི་ཀའི་གཞུང་གིས་བོད་མིའི་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་གཏན་འབེབས་གནང་སྟེ་བོད་ལ་ལོ་རྒྱུས་རང་བཞིན་གྱི་ལོ་ཞིག་ཆགས་ཡོད། འདི་ནི་སེམས་ཤུགས་འཕར་མ་སྐྱེ་གཞི་ཆགས་ཡོད་གསུངས་པ་དང་། ཁྲིམས་དེ་ལག་ལེན་བཀལ་བ་མཐོང་རྒྱུའི་རེ་བ་གནང་སོང་། ཨ་རིའི་ནུབ་ཕྱོགས་མངའ་སྡེ་ཁ་ལི་ཧྥོར་ནི་ཡར་བཞུགས་མཁན་བོད་ཀྱི་སྒྱུ་རྩལ་བ་ཚེ་རིང་འབའ་པ་ལགས་ཀྱིས་རྟེན་འབྲེལ་མཚོན་ཆེད་འབྲས་དཀར་འཁྲབ་སོང་། རྩ་བའི་བླ་མ་ཁོང་སྐུ་ཚེ་ཞབས་པད་ཡུན་རིང་བསྐལ་བརྒྱར་བརྟན་ཅིང་བཞེད་དགོངས་མཐའ་དག་ལྷུན་གྱིས་གྲུབ་པ་ཅིག་གི་རྟེན་འབྲེལ། བོད་མི་གཞིས་བྱེས་གཉིས་མཉམ་དུ་འཛོམས་ནས་ལོ་གསར་ཁྲ་རུ་རུ་འཛོམས་པའི་རྟེན་འབྲེལ་ལ་ཆ་ར་ཡོད་དོ་ཞུས་པའི་ལ།